ཁམས་བཟང་། བདག་ལན་ཤུ་ཧོ་ཀྲོན་ཏེ་ནས་ཡིན་དེ་ལ་ད། ཨོ་ཁ་ས་ཨ་ད་འུ་རེ་གནས་ཚུལ་ནས་ལྷ་བ་ཧ་གོ་དུས་ཙམ་པ་ད་ད་ཚོ་ཡ། དིང་རི་དང་ལྷ་རྩེ་ངོས་ལ་བཅར་དགོས་བསམ་གྱི་དེ་དེ་ནས་འདི་རུ། ཁོ་ཚོས་དབུ་རྩེ་དང་གི་གསུང་གི་དེ་དེ་འདི་རུ་མི་དམངས་སྨན་ཁང་རུ་ནད་པ་མང་དག་ཅིག་ལེན། ཡེ་ནས་མ་སླེབས་ནས་དེ་དེ་ད་ཚོ་གི་ད་ད་ཚོ་རེ་སེམས་པའི་ཁྱད་ད་མང་གི་ར་འདི་བྱུང་མ་སོང་དེ། ནུ་རུ་གོས་ཡ་གདན་དང་ཉལ་ཆས་དེ་ནས་དེ། གདན་དང་ཉལ་ཆས་དྲན་ཐོ། སྔས་མགོ་དེ་སྐད་གསུང་ད་ནུ་རུ་ནད་པ་ལ་དྲིས་ནས་ཁོ་ཚོ་ལ་གོས་ཡ་ནི་བྱས་དེ་ད་ཚོ་རེ་སེམས་པའི་ཁྱད། སྔོན་མ་ལིག་ཙ་ཅིག་ཡོད་དེ་ལ་དེ་ནི། ཨོ་མ་རེ་ཙི་ཏིག་ཙ་སེམས་པའི་ཁྱད་ཅིག་འདི་ད་མང་གི་ར་འདྲ་བྱུང་མ་སོང་རེད། ད་ཚོ་རེ་སེམས་པའི་ཁྱད་ཡིན་ན་དེ་ནི་ཉེ་ཆར་གཞན་པའི་སེམས་བཟང་ཚོ་གཞན་པའི་ཉེ་ཆར་གནང་ས་བྱུང་མིན་ན་དེ་ཡང་ནུ་རུ་ནད་པའི་རྩ་རུ་ཉེ་ཆར་རང་ཕེབས་ནས་ཆང་ངོ་ལིག་ཙ་ལིག་ཙ་གནང་ན་ཁོ་ཚོ་ད་ཚོ་གྲོགས་པོ་ཡོང་ས་བས་ལ་དེ་ཉེ་ཆར་གཞན་པའི་ཅན་ལ་ཕེབས་བྱུང་མིན་ན་དེ་ནུ་རུ་ཕེབས་འོང་ན་ནི་གང་དེ་ཡོང་ས་བས་ནད་པ་ལྷན་རྒྱས་དྲག་སྐྱེད་ཡོང་བའི་སྨོན་ལམ་ཞུ་རྒྱུ་ཡིན། ཨོ་ད་ང་ཚོའི་མོ་ཊ་དེ་སླེབས་སོང་། ལྷ་རྩེ་ལ་སླེབས་སོང་། ད་ང་ཚོ་ཐང་ཅིག་ཐང་ཅིག་ལ་ཡ་མོ་ཊ་ཨ་ནི་ཁ་ཁ་བྱས་བསྡད་ཡོད་ལ། ཐང་ལ་ཡ་མོ་ཊ་ཁ་ཁ་བྱས་བསྡད་ཡོད། དེ་པ་པའི་ཐང་རེད་ཤག་ཐང་ལ་ཡ་ཨ་ནི་མོ་ཊ་ཁ་ཁ་བྱས་བསྡད་ཡོད། ཤེས་མ་ཞུ། དེ་ནི་མ་པའི་དེ་གུ་རུ་རྒྱབ་ཤག་ཕ་ནི་མ་ནི་ཁང་པ་ཞིབ་ཅིག་ལོག་ཤག་ད་ལེ། དོ་དགོང་དེ་བསྡད་ཡིན། མོ་ཊའི་ནང་ལ་བསྡད་ཡིན། ཁོ་ན་ཚོ་སྐུ་ལས་ཁག་སོང་། ཚང་མ་སྐུ་ལས་ཁག་སོང་། ད་ད་ལྟ་ང་ཚོ་མཚན་ནག་གུང་གི་ཆུ་ཚོད་11་ཡོལ་ཙམ་དེ་ཨ་ནི་ལྷ་རྩེ་རྫོང་ལ་འབྱོར་སོང་ལ། ད་ད་ལྟ་ང་ཚོ་འགྲོ་ས་ཆུ་ཤག་གི་ཨ་ནི་གྲོང་ཚོ་དེའི་ནང་ལོགས་ཀྱི་འགོ་ཁྲིད་དང་འབྲེལ་བ་བྱས་པ་ཡིན་ཏེ། ཅ་ལག་ད་ད་ལྟ་ལམ་སང་ཕབ་ཡ་འདུག་ཡིན་ནའི་ཅ་ལག་ཕབ་བྱས་ཡོང་གི་མི་འདུག་ག་ལ། ཅ་ལག་དེ་ལམ་སང་ཕབ་ནས་ཏག་ཏག་སྡོད་ཀྱི་མི་འདུག་རི་བས་སྐྲ་རིང་པོ། ང་ཚོ་སང་ཉིན་སང་ཉིན་རྦད་དེ་འདི་བྱེད་དུས་ཙམ་པ་ནམ་ལ་ཡར་ལངས། ཨ་ཉི་མ་ཤར་ཡོང་དུས་ཙམ་པ་ཅ་ལག་རེ་རེ་བྱས་བྱས་སྣེ་ཁ་རེ་རེ་སྣེ་ཁ་རེ་རེ་བྱས་བྱས་མི་མང་ལག་པར་སྤྲད་འདུག་མ་རེད། ཤེས་སོང་ནས། ཤེས་ད་ལྟ་འགོ་ཁྲིད་ཀྱི་ཨིན་དེས་ཅ་ལག་མ་གི་ཕབ་ས་འདུག་ཟེར། ཅ་ལག་ཕབ་བྱས་ཨ་ནི་སེམས་ནང་ལ་བདེ་པོ་ཡོང་གི་མི་འདུག་ལ། བྱས་ད་ལྟ་གཙོ་བོ་དེ་ཨ་ནི་གནོད་འཚེ་ཕོག་ཁུལ་གྱི་ཨ་ནི་མང་ཚོགས་ཚང་མའི་ལག་ཏུ་ཏག་འབྱོར་ཡ་ཆེ། དེ་གལ་ཆེན་པོ་ཡིན། ད་དགོས་མཁོ་ཆེ་ས་ཅིག་ཡོད་རེད་པ་ལ། དེར་འགྲོ་ཡ་ཡིན་ལ། ཨ་ནི་དབུ་ཁྲིད་དང་གང་པོ་ལ་འབྲེལ་བ་ཞུས་པ་ཡིན། ཕ་གི་ཨ་ནི་ཕ་གི་ཕྱིན་རྗེས་ཨ་ནི་ང་ཚོ་ཅ་ལག་རེ་རེ་བྱས་བྱས་ནུབ་སུ་སྣེ་ཁ་སྣེ་ཁ་སྣེ་ཁ་བྱས་བྱས་ཁྱིམ་ཚང་རེ་རེ་བྱས་སྤྲད་རེད་པ། ད་དོ་དགོང་ང་ཚོ་མོ་ཊ་ནང་ལ་ངལ་གསོ་བརྒྱབ་བྱས་བསྡད་ཡིན་ལ། ཨ་ནི་ཐང་ཐང་རྐྱང་བྱས་བསྡད་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྷན་རྒྱས་རྒྱབ་སྐྱོར་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན། ཞལ་འདེབས་རྒྱག་དེ་གཙོ་བོ་ག་རེ་ཡིན་ཟེར་ན། བོད་ཆས་ད་ག་ནང་བཞིན་གྱི་པགས་རྩག་གི་སྟོད་ཐུང་། མི་རྒན་དང་སྤུ་གུ་ཚང་མ་ལོག་པ་ཡོད། དེ་ཡིན་དུས་ཙམ་པ་ཡང་ང་ཚོ་ཡིན་ནའི་ད་གཙོ་བོ་རེད་དེ། ང་ཚོས་113་ལྷག་ཙམ་ཅིག་གི་ད་སོ་སོའི་ནུས་པ་དཔག་པའི་ཞལ་འདེབས་དེ་འདྲ་ཅིག་ཕུལ་ཡོད། དེ་མ་ཟད་ན་ང་ཚོས་མོ་ཊ་གསུམ་གྲ་སྒྲིག་བྱས་པའི་ནང་ཁུལ་ད་གཙོ་བོ་རེད་དེ། མི་གཞན་པའི་སྙིང་པོ་བླུག་རྒྱུ་དང་དེ་གས་བྱས་པ་ཡིན་ན་120་ཙམ་ཅིག་ཡོད། འདི་ག་རེ་ཟེར་ན་མ་གཞི་བྱས་ན་ང་ཚོ་ཚང་མ་ལོག་པ་ད་མིང་གྲགས་ཡོད་རྒྱུ་མི་ཟེར་གྱི་མ་རེད། ཡིན་ནའི་ལས་སོ་སོའི་ནུས་པས་ལྕོགས་ཚད་ཀྱི་ད་འདི་འདྲའི་ཞལ་འདེབས་ཅིག་ཕུལ་ཡོད། འདི་མ་ཟད་ཡིན་ན་ང་ཚོས་དང་པོ་ནས་འདི་ཞལ་འདེབས་ཕུལ་ཡག་རྩིས་ཡོད་ཀྱང་། ང་ཚོས་ད་ཕྱུ་པ་དང་ལ་སོགས་ཡིན་ན་སོ་སོས་བཙེམ་ཡག་རེད་བ། བྱས་ཙང་ཨ་ནི་ལམ་སང་སླེབས་ཐུབ་མ་སོང་། ད་ག་ནང་བཞིན་གྱི་ད་ཚེམ་བུ་ལ་མདང་དགོང་དགོང་དག་དང་ལ་སོགས་པའི་ང་ཚོས་ལས་ཀ་མང་པོ་ཞིག་བྱེད་བཅུག་བྱས། ཨ་ནི་ད་རིང་གཞི་ནས་ཚར་སོང་། བྱས་ཙང་ཨ་ནི་གལ་སྲིད་བོད་ཆས་ཀྱི་ལ་སོགས་པའི་ད་ཅ་ལག་འདྲ་དགོས་ཡོད་པ་ཡིན་ན། གལ་སྲིད་ང་ཚོས་ཅ་ལག་དེ་ག་གཙོ་བོ་དེ་གོན་རྒྱུའི་རིགས་ཡིན། བྱས་ཙང་ཨ་ནི་གནོད་འཚེ་ཕོག་ཁུལ་དུ་བ་དགོས་ཡོད་ན། ཨ་ང་ཚོའི་དུ་བ་འབྲེལ་བ་ཞིག་གནང་རོགས་གནང་། ཁྱེད་རང་ཚོ་ད་ཚོན་ཀྲང་ལ་སོགས་པའི་ད་འགོ་ཁྲིད་ལྷན་རྒྱས་ཀྱིས་ཨ་ནི་ང་ཚོ་ཚུར་འབྲེལ་བ་ཞིག་གནང་རོགས་གནང་། ཨ་ནི་ང་ཚོ་རྦད་དེ་ཁ་ཐུག་སྐོར་ར་སྐྱེལ་ག་ཡོང་གི་ཡིན། ད་ང་ཚོ་ད་རང་ཞོགས་ཀའི་ཆུ་ཚོད་7་པ་ནས་བྱས་རྗེས་ད་ལྟ་བར་དུ་སླེབས་སོང་། ལྷན་རྒྱས་ཚང་མ་ལ་གལ་སྲིད་དེ་འདྲའི་སོང་དང་ཕྱུ་པ་རིགས་དགོས་ཡ་སོང་དང་ཆགས་སོང་ན་ང་ཚོ་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། འོ་ཡ་ལྷན་རྒྱས་ཚོ་ཁམས་བཟང་། ད་གུས་མོ་ད་ལྟ་ཡོད་ས་དེ་ང་ཚོ་རྒྱ་མདའ་ཤན། ང་ཚོ་རྒྱ་མདའ་ཤན་གྱི་འདི་ང་ཚོ་ཁེ་ལས་དང་ང་ཚོ་ཧོ་ས་ཧྲི་དང་འདི་ང་ཚོ་ལོ་པང་དང་འདི་འདྲ་མང་པོ་ཅིག་གི་འདི་ད་སྒོར་ཕར་ཚུར་བསྡུ་རུབ་བྱས་བྱས་སྒོར་30000་ལྷག་ཙམ་ཅིག་གི་ང་ཚོ་དབུ་རྩེ་འདི་གནས་སུ་བྱུང་གི་ལ། ད་ལྟ་བླུགས་དང་བླུགས་བཞིན་པའི་འདྲ་རེད་ན། ཨ་ནི་ད་ལྟ་བླུགས་བྱས་དོ་དགོང་དགོང་དག་ཕར་འཐེན་འགྲོ་ཡ་ཡིན་ཞེ་ན་འདི། ད་ང་ཚོ་འོ་ཡ་སྟབས་བདེའི་ཐུག་པ་དང་འོ་ཡ་གྲོ་ཞིབ་དང་དེ་མིན་གྱི་དུག་ལོག་དང་ད་ལྟ་འདི་བླུགས་དང་བླུགས་བཞིན་པ་འདྲ་ཡིན། འོ་ཡ་ད་ད་འདི་ང་ཚོ་ཅ་ལག་བླུགས་བཞིན་དང་བླུགས་བཞིན་པ་འདྲ་ཡིན། འོ་ཡ་ཅུང་ད་ང་ཚོ་མོ་ཊ་ཅ་ལག་དབོར་མཁན་མོ་ཊ་ཆ་བཞག་ན་ལེན་ཏེ་ང་ཚོ་ལིང་ཁྲི་ཧྲི་ཀུན་པོ་ཅང་ད་ཤན་ཤུང་དུས་འཕྲོ་དུས་གི་དེ་མེན་ཧྥེ་བཅས་དབོར་གནང་སོང་། ད་གལ་སྲིད་ཁྱོད་ན་ཨེ་འདྲ་ཅ་ལག་ཨེ་འདྲ་སྐྱེ་བོ་བསམ་བསམ་ཡིན་ན་ཨ་ནི་ཁོང་ཚོ་ལ་འབྲེལ་བ་ཅིག་ཡོང་རོགས། མེན་ཧྥེ་བཅས་དབོར་གྱི་ཤེས་ན། འོ་ཡ་ཅུང་ད་བོད་རིགས་སྤུན་ཟླ་ལྷན་རྒྱས་ཤུགས་རྒྱག་ཤོག་འོ་ཡ་ད་སྤྱིའི་ཆ་ནས་བསམ་བློ་བླུགས་ཚར་སོང་། ཨ་ནི་སང་ཉིན་ཞོགས་ཀའི་5་པ་ནས་ཕར་འཐེན་འགྲོ་ཡ་ཡིན་ཤེས་ན། ད་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོག་གི་ཤུགས་རྒྱག་ཤོག་ཡང་ད་དགོང་དག་གི་ཆུ་ཚོད་9་དང་ཕྱེད་ཀ་ད་ང་ཚོ་གཞི་ནས་བླུགས་ཚར་སོང་། ད་ད་ལྟ་འདི་སང་ཉིན་ཞོགས་ཀའི་སྔ་ས་ས་ནས་མར་འཐེན་ཡག་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། སྐད་ཆ་འདི་ད་ང་ཚོ་འདི་རེད་ཤག་ཁོ་ན་ཚོ་ས་ཡུལ་དངོས་ལ་འབྱོར་བའི་ཁ་ཐུག་དེ་དངོས་གནས་ས་ཡུལ་དངོས་ལ་འགྲོ་དུས་ཟེར་ན་ཨ་ནི་འདྲ་ས་ཁོ་རང་མི་འདུག་ག་ད་ལུ་གའི་སྐད་ཆ་དེ་གི་ད་སུན་དུས་ཚུན་ཆད་ཀྱི་ང་ཚོ་དེ་དགུ་རུམ་གྲོང་ཚོ་རེད་འདུག་ག་དེ་གནས་ཚུལ་ཤུགས་ཆེ་ཤོས་གནང་ས་དེ་ང་ཚོ་དགུ་རུམ་གྲོང་ཚོ་རེད་ཤག་དགུ་རུམ་གྲོང་ཚོ་དེ་ད་མི་མང་ཏིག་ཙམ་བྱས་ཏེ་ཞལ་འདེབས་དགོས་ཡ་བྱས་སོང་། ད་ང་ཚོ་བཟའ་བཅའ་དང་ལྟོ་ཆས་དེ་ཚོ་ཐོབ་ཡ་མི་འདུག་གཙོ་བོ་འགག་རྩ་ང་ཚོ་ཤེས་མ་ཐུབ་ཚུལ་གྱི་འགྲོ་སོང་བཏང་ཡ་སྐོར་བ། ལགས་སེ་ལགས་ཐུགས་རྗེ་ཆེ། ལགས་སེ་ལགས་སེ་ལགས། ཨོ་ཡ་ཚང་མ་ལ་ཁམས་བཟང་། ང་ནི་ལྷུག་དགའི་སྐལ་བཟང་སྒྲོན་ཡིན་པ། ད་ང་ཚོ་ས་ཡུལ་དངོས་དེ་ལྷུག་དགའི་སྐལ་བཟང་སྒྲོན་དེ་སླེབས་དུས་ཙམ་ནས་ཨ་ནི་ད་ང་ཚོ་གཟབ་ཆས་དང་དུ་མ་ཕོ་སྐད་དང་དུ་མ་ག་གེ་གོ་ཡ་མི་འདུག་ཁོ་ན་ཁོ་ན་ཚོ་གོ་ནས་ཤུལ་ནས་ང་ཚོ་སྔོན་མ་དེ་གོ་གི་ཁོ་ན་ཚོ་སྒོར་མོ་ཅིག་འོང་བ་ད་རོགས་པ་གོང་དུ་གཅིག་ཏུ་སྒོར་མོ་50 སྒོར་མོ་10 20 100 200 300 400 མ་བྱུང་ནས་ཀྱི་ཁྱེད་རང་ཚོ་རོགས་པ་ཅིག་བྱེད་རོགས། སྐུ་ཅིག་འོང་བ་ད་སྐུ་ཅིག་སྐུ་ཅིག་ད་སྐུ་ཅིག་ད་ སྐུ་ཅིག་གང་གའི་དངུལ་གྱི་རོགས་པ་བྱེད་རོགས་གྱིས། ད་གཞན་པ་གཟབ་ཆས་དང་དེ་འདྲས་དགོས་ཡ་མི་འདུག་གང་གའི་དངུལ་མ་ཅིག་ཆ་རོགས་གནང་རོགས་གྱིས། བོད་མི་རིགས་ཚང་མ། ཨོ་སླེབས་ཀྱི་པའི་དཔལ་འབྱོར་ནས་ཡར་ཁོ་ར་དེ་དགའ་ལྡན་གྲོང་ཚོ་ལ་བྱས་དེ་ནས་ཡར་ཁོ་ར་འགྲོ་ས་ཡོད། ད། ང་ཚོ་ཨ་ནེ་དགོན་པ་ཡོད་ས་དེ་ན་ལ་འབྱོར་སོང་། དེ་ནས་ད་རེས་ཞོགས་པ་ཨ་ན་འབྱོར་པ་དང་ཨ་ནེ་ད་ལྟ་ང་ཚོ་ཨ་ནེ་དགོན་པ་ཨ་ན་ཡོང་པ་ཡིན། ཡིན་ན་ཡང་ད་ད་ལྟ་ཨ་ནེ་དགོན་པ་ནང་ལ་ང་ཚོ་ཨ་ནེ་ལགས་ཚོ་འགྲོ་མི་འདུག་ཨ་ནེ་ལགས་ཚང་མ་བདེ་འཇགས་ཀྱི་ས་ཁུལ་ལ་མར་སྤོས་ཚར་འདུག་དེ་ཡིན་དུས་དེ་ན་ལ་ད་ང་ཚོ་གི་ཞལ་འདེབས་འདྲ་འདུག་དེ་འདྲའི་ཅ་ལག་ཡིན་རེད། དེ་ནས་མོ་ཙི་ཀ་མ་རེད། དེ་འདྲའི་རྗེས་འཇུག་བྱེད་མི་ནུས་པ་ཚང་མ་གི་སྤྲད་རྒྱུ་ཚང་མ་ཁོང་ཚོ་གི་རྩ་ཆེ་རྒྱལ་དགོས་འདུག་བསམ་གྱི་འདུག་ཡིན་ན་ཡང་ད་ལྟ་དེ་ནས། དེ་ནས་སྤུན་ཟླ་རྣམ་པ་ཚོ། དེ་ནས་ང་རང་གི་ཁ་སང་གི་སྐབས་སུ་ལ་དེ་ནས་ས་གནས་འདི་ན་ལ་ཡོད་པའི་གི་དེ་ནས་སྤུན་ཟླ་རྣམ་པ་ཚོ་ང་ཡོང་གི་ཡོད་ཟེར། དེ་ནས་བརྙན་ཐུང་ཅིག་ཕུལ་བཞག་པ་ཡིན། དེ་ནས་ཕུལ་ནས་དེ་རིང་གི་སྐབས་སུ་ལ་བཙལ་ཡོད། ལྷག་པར་ཅན་གི་ང་རང་ཚོ་ཐད་ཀར་དུ་ང་རང་ཚོ་ཨ་ནེ་གི་དགོན་པ་འདི་ནང་ལ་ཡོང་རྒྱུ་གི་རྒྱུ་མཚན་དེ་ག་འདྲ་ཡིན་ཟེར་ན། དེ་ནས་ང་ཚོ་གཞིས་མི་མང་པོ་ཞིག་གི་དེ་ནས་ཨ་ན་ལ་ཅིག་འགྲོ་རོགས་བྱེད་ཟེར་ནས་དེ་འདྲའི་ལབ་གི་འདུག་ཨ། དེ་ནས་དེའི་ཆེད་དུ་ལ་ཨ་ན་ཅིག་འོང་ནས། ཨོ་ད་བཟོས་ཟིན། ཡིན་ན་ཡང་གི་ད་ཨ་འདི་ནང་ལ་འདས་ཟིན་འདས་ཚར། དེ་ནས་ཁོ་རང་སྨན་ཁང་ནང་སྐྱེས་ཟིན་སྐྱེས་ཚར། དེ་ནས་ཨོ་མ་ནེ་ཐང་གི་མདའ་ལ་སྐྱེས་ཚར་ནས་ཨོ་དེ་འདྲའི་རེད་ཚར་ཟིན། དེ་ནས་དེ་འདྲའི་བཟོ་དེ་ཨ་ན་ལ་ཞལ་འདེབས་རྒྱག་འོང་ས་སོ་སོ་ས་མ་གི། དེ་ནས་ཡིན་ན་མདའ་ལ་མ་འགྲོ་ནས་ཞལ་འདེབས་སོ་སོ་ག་འདྲའི་རྒྱག་རྒྱུ་ན་རྒྱབ་ཆོག་ཟེར། དེ་འདྲའི་མ་འགྲོ་ཅི་བཟོ་ཟེར། དེ་ནས་གཙོ་བོ་འདྲ་ཡིན་ཁ་ཅིག་ཤོད་དོ། དེ་ནས་འདི་གི་ས་ཆ་འདི་ལྟ་བུ་ཟེར་ན་ད་ཨ་འདི་གི་ཐོང་ན་ལ་དུ་ཀ་ཧ་ལས་པ་གི་དུ་ཀ་མང་པོ་སྤྲང་མོ་ཅན་གི། ཡིན་ན་ཡང་གི་ཚང་མ་ལ་ཕི་ནས་དེ་ལས་འདྲ་བཟོ་ཅན་ད་འོ་དེ་འདྲའི་འདྲ་ཅིག་བཟོ་ཡི་གི་དགའ་གི་ད་གི་མི་ན་མ་ལྟོས་དུ་མོ་མི་འདྲ་རེད། དེ་ནས་ཨོ་ཨ་འདི་ས་གནས་འདི་ཆ་བཟོ་ཤོག་ཐེ་ལོ། ས་གནས་ཅི་ཟེར་དུ་གོ་ས་གནས་ཉེ། ཁྲང་སོ་ཤང་། ཁྲང་སོ་ཤང་། གུ་རུ་ཚོན། གུ་རུ་ཚོན། ཨོ་ཁྲང་སོ་ཤང་གུ་རུ་ཚོན། ཨོ་དེ་འདྲའི་བཟོ་ལེ་རེད། དེ་ནས་ང་རང་ཚོ་ཨོ་སེམས་དགའ་སྡུག་གི་ཨ་ན་ཅི་འོང་ལེ་དེ་ཨ་ན་སུ་ཅི་ཟེར་ག་འདྲ་དེ་འདྲའི་ཆ་མིན་གི། དེ་ནས་ད་མ་བདེ་སེ་ལ་མ་འགྲོ་ནས་དེ་ནས་ང་ཚོ་ཟ་རྒྱུ་བདེ་ས་འདྲ་གོན་རྒྱུ་བདེ་ས། ཁོ་རང་ཚོ་འདོན་པ་འདྲ་འདོན་དེ་འདྲའི་བཟོས་ན་དངོས་གནས་དྲང་ཚོ་སྔོན་མ་ནང་སྔོན་མ་དེ་འདྲའི་བཟོས་ན་ཡག་ཆེ་རེད་བསམ། དེ་འདྲའི་བཟོས་ཟིན་ཏེ། ཨོ་དེ་ནི་དེ་འདྲའི་འདྲ་ཅིག་ད་ཨོ་ཨེ་རེད། དེ་འདྲ་རེད་ཚ་ལེ། དེ་ལྟ་གི་གནད་འགག་རྒྱུ་མཚན་དེ་འདྲའི་རེད་ད་ཤ་ཉེ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། རྣམ་གཉིས་བླ་མ་མཆོག་ལ་གསོལ་བ་འདེབས། སྐུ་གཉིས་ཡེ་ཤེས་རོལ་པ་ལས་བྱུང་། དཀྱིལ་འཁོར་འཁོར་ལོ་བཞི་པའི་བདག་ཉིད་དེ། རིགས་བཞིའི་ཁྱབ་བདག་རྡོ་རྗེ་སེམས་དཔའི་གཙོ། ཟུང་འཇུག་ནམ་མཁའ་གང་ལ་གསོལ་བ་འདེབས། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ང་ཚོའི་སྤོ་ལགས་ཀྱི་ནང་ནས་ད་བུ་ད་སྤོ་ལགས་ཀྱི་བུ་ད་མི་ཚང་ནང་གི་ཀ་ར་དེ། ཨ་ནི་ཁོ་ན་ཚོ་ད་འདི་བྱས་བཞག་ལ་ད་ཚེ་ལས་འདས། དེ་ཉ་ལ་སྤོ་ལགས་ཀྱི་བུ་དང་མཉམ་པོ་བུའི་བུ། ད་སྤུ་གུ་ནང་གི་ཆུང་ཤོས་དེ་མཉམ་པོ་འདི་བྱས་དང་ད་ཚེ་ལས་འདས་བཞག་ཁོ་ན་ཚོ་ད་ད་འདི་ཁྱིམ་ཚང་ནང་ལ་རྒན་གོག་གཉིས་དང་ཨ་ཅག་བྱས། ཨ་ནི་སྤུ་གུ་གཉིས་མི་ཤོར་བསྡད་མི་འདུག་ཁོ་ན་ཚོ། ཨ་ནི་དེ་སྒོར་མོ་ཁྲི་གཅིག་བྱས་པའི་ཁོ་ན་ཚོ། ཨ་ནི་དེ་སྤོ་ལགས་ཀྱི་ཕྱག་འདི་གཅིག་ཡིན་ཁོ་ན་ཚོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་གན་ད་མ་རེད་པ། ལོ་ལོ། ན་རྣམ་པ་ལྷན་རྒྱས་ཚོ། ཨ་ནི་དེ་ཨ་ཅག་གི་བུ་ཉ་ལ་ཚེ་ལས་འདས་བཞག་ཁོ་ན་ཚོ། ཨ་དེ་སྒོར་མོ་2000་ཆུ་ཡོད་ཆེན་མཆོད་མེ་ཞལ་འདེབས་སྒོར་མོ་2000་ཨ་ཅག་ལག་པར་སྤྲད་ཡིན་ལ། ཆེ་ན། ལགས་བཀའ་དྲིན་ཆེ། སོ་ཨ་ནི་དེ་ད་ང་ཚོའི་མི་ཚང་ནང་གི་ཆུ་ཅོག་དང་འོ་མ་བྱས་བྱས། ཨ་ནི་ཆང་ས་མ་བརྒྱབ་པ་དེ་སྐྱོ་འདི་རེད་བཞག་ལ། འོ་མ་ད་མནའ་མ་ཕྱིན། ཨ་ནི་མ་འཆམ་བྱས་ཚུར་ལོག་ཡོང་། དེ་ཆུ་ཅོག་དང་མཉམ་པོ་ད་འཚོ་བ་ར་སྐྱེལ་བྱས་བསྡད་བྱས། ད་དེ་ཁོ་ན་ཚོ་སྤུན་ཀྱག་དེ་ག་མི་ཤོར་ད་མི་ཚང་སྟོང་བཞག་ཁོ་ན་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་ཁྲི་གཅིག་ཅིག་བཞག་ཡོད་ཁོ་ན་ཚོ། ད་དེ་རྨོ་ལགས་དེ་ཁོང་ཚོའི་དེ་རེད་བཞག་ལ། ད་རྒན་ཤོས་དེ་རེད་བཞག་ལ། དེ་ཁོང་ཚོའི་མི་ཚང་དེ་རེད་བཞག་ཁོ་ན་ཚོ། གཅིག་གཟིགས་ན་ད། ད་ཁང་པ་དེ་བྱས་བྱས་ཨ་ནི། ད་མི་ཚང་སྟོང་བཞག་ཁོ་ན་ཚོ། ད་མི་ཚང་དེ་ན་ད་བསྡད་མཁན་ཡོད་མ་རེད་གསུང་གི་ལ། ད་གཉིས་ཀ་ལ་མེད་བྱས་བཞག་ཆུ་ཅོག་དང་འོ་མ་འཚོལ་བྱས། དེ་གཅིག་ལོ་40་དང་གཅིག་50་ལ་བཞག་ལ། ད་མི་ཚང་ཁོར་སྟོང་བཞག་ཁོ་ན་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་ཁྲི་གཅིག་ཅིག་རྨོ་ལགས་བཞག་ཡོད་ཁོ་ན་ཚོ། ཐུགས་རྗེ་གནང་། ད་ཤུ་མ་ན་ད། ལུང་པ་ནི་རི་དྭགས་ཚོ་ཉིན་མོ་མི་འདའ་གནང་མ་བྱས། ད་ཤུ་མ་ན། ཤུ་མ་ན། ལགས་སོ། ཤུ་མ་ན། ཨ་འདི་སྐུ་མཁྱེན་སྒོར་མོ་5000་ཅིག་ཡོད་ལ། ལགས་སོ། མཆོད་མེ་ཞལ་འདེབས་ལ། ལགས་སོ། ད་ཤུ་མ་ན། ཤུ་མ་ན། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ་ལགས། ཉིད་རང་ད་ཤུ་མ་ན། ད་ཤུ་མ་ན། ལགས་ཐུགས་རྗེ་ཆེ། ད་ཤུ་མ་ན། ད་ཤུ་མ་ན། ད་བྱས་ན་ཁོང་རྣམ་ཚོ་ཨ་ནི་ཨ་ཅག་གི་ད་སྤུ་གུ་ཚེ་ལས་འདས་འདུག་ཁོང་རྣམ་ཚོ་ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་2000་ཅིག་ཡོད། ཡ་ད་ལིང་ཀྲི་ཧྲི་པོ་མི་ཤིན་ཡི་གུང་ཤང་ཐོང་ཅ་ཆུན་ད། ཡི་ཁ་ཙེ་ལ་དེ་ནི་ཤིང་པི་ཨ་ཅི་ཏེ་ཡི་ད་ས་འགུལ་རྒྱག་ཡི་ད་ལ་ད་གཞན་མི་ལོ་ལ་ཆ་ཆེ་དུས་ཅི་མི་ད་ཙ་དེ་ནི་གྱོང་གུད་དེ་འདྲའི་ཕོག་འདྲ་ལེ། ཤིང་པི་ཨ་ཅི་ཏེ་ཡི་ད་དེ་ད་རིང་ཡིན་ཡ། ལུང་པ་ནི་སྣ་རེད། ཤིང་དེ་ནི་ང་དེ་ཡིན་ཁོ་དེ་ཡིན་མ་ཚུགས་ཚང་མ་གི་ང་དེ་ཡིན་ཁོ་དེ་ཡིན་ཟེར་མི་ཁེ་ཏེ་རེད་ད། ལུང་ཡི་གུང་ཤང་ཐོང་ཅ་ཤིང་། ཤིང་ནི་ང་དེ་ཡིན་ཁོ་དེ་རེད་ད། ནི་ཕྱི་ལོགས་ཡོད་མི་ལ་མང་ཙི་སྐར་མ་ག་ཚོད་འགྲུམ་ཤི་ད་ན་དེ་ནི་ངོ་རོ་ཚུན་ཏེ་དེ་ནི་དེ་འདྲི་ཕྱི་ལོགས་ཉོ་རྒྱུ་ལས་ཁུངས་ཡོད་མི་ཚང་མ་ལ་ཟེར་རྒྱུ་ལ་མང་ཙི་སྐར་མ་ག་ཚོད་འབྱུང་ད་ན་དེ་ནི་དེ་འདྲི་ཕ། འགུལ་ཆེ་བ་དེ་ལ་སྟེར་རོགས་ཟེར་ནས་དེ་ནི་ངོ་རོ་ནི་ཚུན་ན་ལ་དེ་ནི་ཚུན་ཆུང་ཆུང་ཅིག་ལ་ཡོད་ཡི་ནི་ཤིང་རེད་ད་དེ་ད་རིང་མོ་ཊ་གཅིག་གཉིས་ག་ཚོད་དགོས་ན་དེ་ནི་དེ་དེ་མི་རེད་ད་ངོ་ཚུན། ཡ་ང་ཤིང་རྟ་ནི། མོ་ཊ་གཅིག་གང་ས་ཐི་ད། ད་མོ་ཊ་གཅིག་ད་ད་གང་ཐི་ད་མོ་ཊ་ལོ་གཅིག་ཡ། མོ་ཊ་གང་འགྲོ་ཐི་ད། ད་མོ་ཊ་ལོ་གཅིག་ན་བཏང་ཤི་ཨ། ཡ་རྣམ་པ་ལྷན་རྒྱས་ཁམས་བཟང་། ད་ནི་གཙོ་ཡིན་ན་འདམ་གཞུང་འབྲོག་མི་རུ་གི་སེམས་པའི་ཚོང་གཞིས་གཞིས་ཀ་རྩེ་དིང་རི་ཤིང་ལ་རྒྱག་གཞིས་ཀྱི་ཞིང་འདེབས་རི་དྭགས་ཀོ་ཤ་སྐམ་པོ་ལ་སོགས་པ་འདྲ་མི་འདྲ་ཆ་ཚང་། ད་ཡང་པ་མེད་ད་ན་ཡང་པ་མེད་ད་ན་ད་རང་ཡང་པ་ལ་འགྲོ། ད་ལྟ་ཁ་ཤས་ཅིག་གིས་ངེད་ཀྱི་དིང་རི་རྫོང་ལ་ས་འགུལ་བྱུང་ས་དེ་ན་བོད་ཀྱི་དྲ་གྲགས་མང་པོ་ཅིག་རོགས་པ་རྒྱག་ལ་འགྲོ་ས་མང་པོ་ཅིག་གིས་དེ་ལ་ཆི་འདྲ་རྫོགས་དེ་ཟེར་ན། ད་དེ་ཡང་ཅི་རྫོགས་ཀྱི་འདུག་འདྲ་མི་འདྲ་དྲན་ནས་ཁོ་ཚོ་གི་མཚན་དེ་སྙན་གྲགས་རེད་དང་འདྲ་མི་འདྲ་དོན་དག་ལ་རེད། ད་ཁོ་ཚོ་གི་ཅ་ལག་འདྲ་མི་འདྲ་བཙོང་ནི་རེད། ད་ལྟ་ཡང་ད་དེ་ཚོ་འདྲ་མི་འདྲ་བོད་ལ་རེད་ཟེར་བཤད་ཀྱི་འདུག་ལེ། དེ་འདྲ་ཅིག་མ་རེད་ཨ། དེ་ནོར་འཁྲུལ་རེད་ཨ། གི་དཀའ་ངལ་ཕྲན་བུ་རེ་ངེས་པར་དུ་དེ་ན་རྒྱབ་ལ་ལངས་མཁན་ཅིག་འོ་དགོས་རེད་ཨ། སུ་གི་མི་སྔོན་ནས་བསྟན་ཡོང་ན་རེད། ནང་གི་ཉམ་ཐག་གི་ཐོག་ནས་ཡིན་ན་རེད། འོ་ཡ། ཁོ་ཚོ་དེ་ན་ས་གནས་དངོས་སུ་དཀའ་ངལ་འཕྲད་བསྡད་མཁན་ལ་ང་ཚོ་ནང་ནས་བོད་རིགས་སྤུན་ཟླ་ཅིག་དེ་ན་བརྩིས་ཡོང་དུས་སེམས་ལ་ དགའ་ཚོར་དང་བདེ་བ་ཆེ་ལོས་འདྲ་མ་རེད། ངེས་པར་དུ་ཧ་གོ་དགོས་རེད། གཅིག་ནི་དེ་རེད། གཉིས་པ་གི་ཆ་དེ་ནི་ཁ་ནས་བཤད་ཚད་ཚིག་མ་རེད་ཨ། ཤང་ཚད་བུ་མ་རེད། སྐད་ཆ་གང་བྱུང་མང་བྱུང་ཟེར་ལེ་འགྲོ་སོ་སོ་གི་སྐད་ཆ་འགན་ཁུར་མེད་དུས་ཀྱི་སྐད་ཆ་དེ་འདྲ་བཤད་རྒྱུ་མ་རེད། མ་གཞི་ང་ཚོ་གི་ལས་ཀ་ལས་ཤེས་ས་མི་གདའ་ལས། ཐ་ན་གོང་གི་མཛུབ་ཐེལ་འཛིན་མཁན་གྱི་མི་ཆེན་ཡིན་ན་རེད། དེ་འོག་གི་ལས་ཀ་ལས་མཁན་ཡིན་ན་རེད། སུ་འདྲ་ཅིག་ཡིན་ན་དེ་ནི་སྤྱི་ཚོགས་འདིའི་ནང་ལོགས་ནས་སྐྱོན་བརྗོད་རྐྱང་རྐྱང་བཟོ། སྐྱོན་བརྗོད་རང་བཟོ། སྐྱོན་བརྗོད་རང་བཟོ་འདུག་ནས་དེ་ནི་རྩ་བ་ཉིད་ནས་ལས་ཀ་ལས་འགྲོ་བྱེད་མི་གདའ་ལས། ད་དེ་འདྲ་ཅིག་བཟོ་འོང་དུས་ནམ་ཞིག་ང་ཚོ་དེ་སྐྱོན་བརྗོད་རང་གི་ཕོག་འགྲོ། ད་ལས་ཀ་ཅིག་ལས་མཁན་དེ་ཚོ་ལས་མི་བྱེད། ད་ནམ་ཞིག་ང་ཚོ་ཅི་འདྲ་ཅིག་འོང་ས་རེད། བསམ་བློ་གཏོང་ཡས་བའི་འདི་རྒྱག་ཡས་བའི་དགོས་ས་རེད་ཨ། མ་གཞི་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་འདྲ་མི་འདྲ་འོང་དགོས་རེད། དེ་མི་རིགས་དེ་ཡར་རྒྱས་འགྲོ་བའི་གི་རྒྱུ་རྐྱེན་ཅིག་རེད། ཡིན་ན་ཡང་འོས་ཤིང་འཚམ་པ་ཅིག་དགོས་རེད་ཨ། དེ་ག་ཤེད་ཚང་མ་དེ་ཡོད་ཚད་སྐྱོན་ཆ་ཏག་ཏག་དེ་ཁོས་བྱས་དྲིན་ན་ནས་ཁོས་བྱས་དྲིན་དུ། དེ་ནས་ཁ་སང་ཞིག་རྒྱ་མི་དེ་ཚོ་གི་སྒོར་མོ་ཁྲི་བརྒྱ་དྲ་གྲགས་དེ་ཚོ་གི་ཁྲི་200 300 100 200 སྟོང་ཕྲག་བརྒྱབ་དེ་ལས། དེ་ནས་ཨེ་རི་ཁེ་ལས་པ་གྲགས་ཅན་མ་ཡོང་ཟེར་ལེ་འདྲ། མ་ཧྭ་ཐང་ཟེར་ལེ་འདྲ། ཨེ་རི་ཁེ་ངེ་གེ་བེ་ཡ་དེའི་ཀུང་སི་ཟེར་ལེ་འདྲ། དེ་ཚོ་གི་ཁྲི་2000 ཁྲི་100 200་བརྒྱབ་དེ་ལས། ད་དེ་ཚོ་ཁོ་རང་ཚོ་གི་ཁྲག་འཐུང་རེད། དེ་ནས། དེ་ངེས་པར་དུ་ཧ་གོ་དགོས་རེད་ཨ། ད་ང་ཚོ་ལ་སེམས་དཀའ་མོ་ཚོ་གི་ཡི་རེ་དེ་མིན་ན་རང་རང་གི་ཚོ་གི་འུ་ཚོ་ལྟ་ཧོ་རྒྱུ་ལས་སྟེགས་འདྲ་མིན་ན་ར་པ་གཉིས་ལས་པ་འདྲ་ངེ་གེ་ལ་ཆེ་བ་ཚོ་ཐུབ་ཚོ་གི་ཁོ་དེ་ནི་དེ་སེམས་བསམ་པ་ཅི་རེད། འདི་མིག་དཔེ་ལྟ་འོས་ས་ཅི་རེད་ཨ། ས་དངོས་པོ་གི་སྟེང་ན་འདྲ། ནས་བརྡ་ཉན་གི་སྟེང་ན་འདྲ། འདི་ང་ཚོ་གི་རྒྱབ་སྐྱོར་ཟེར་གྱི་མིན་ན་ཡང་སྐད་ཆ་དེ་བཤད་རྒྱུ་དེ་ང་ཆི་ཐབས་རྡུགས་རེད་དེ་དྲན་གོ་ཨ། ཨོ་ཡ། ས་ནོ་ཞི་མོ་ཅི་དང་ལག་པ་བྲང་ཁ་ལ་ཞོག་འདི་ངེས་པར་དུ་གང་བྱུང་མང་བྱུང་གི་དེ་འདྲ་ཅིག་འགན་ཁུར་མེད་པའི་སྐད་ཆ་དེ་བཤད་དེ་ནི་ང་འགྲིག་གི་མི་འདུག་དྲན་དགོས། གཅིག་ནི་དེ་རེད། གཉིས་པ་གི་ཆ་དེ་ནི་ང་ཚོ་གི་ཁ་སང་འདི་ན་ཁ་ཆེ་དེ་ཚོ་གི་ཅི་འདྲ་ཅིག་ཡག་པོ་ཅིག་བཟོས་ད། ད་ངས་བཙོང་མཁན་དེ་ཚོ་གི་ད་འདི་ན་ཟ་མ་འདི་ནས་ཅི་འདྲ་བའི་ཁོར་ད་ཁ་སང་ཤ་ང་ཚོ་གི་བུ་ཟ་ཧེ་བཙོང་མཁན་ཐམས་ཅད་ཀྱི་འཇུག་མ་རེད་ལས། དེ་མི་སྲིད་ད་གཅིག་ནི་སོ་སོ་གི་མཚན་སྙན་ཡར་རྒྱས་འགྲོ་རེད། གཉིས་པ་གི་ཆ་དེ་ནི་དེ་ན་དངོས་སུ་གི་ཁ་ཚ་དགོས་གི་མི་སེར་ཐམས་ཅད་འཚོ་བ་ལ་དངོས་སུ་གི་ཕན་རེད། ད་ཁ་ཆེ་དེ་ཚོ་གི་ཟ་ཧེ་དེ་ན་ཡར་འཁོར་དེ་ནི་ཟ་མ་དེ་ཚོ་ཉོ་རོགས་མི་དེ་ཚོ་དང་རིན་མེད་ཀྱི་ངང་ནས་ཅི་འདྲ་ཅིག་ལས་ཧེ་ད་ཅི་འདྲ་ཅིག་སྤྲད་ཧེ་ད་ཨ། ཁ་ཉིན་གནས་ཚུལ་གང་འདྲ་ཅིག་ལྷག་དེ་ང་ཚོ་ཚང་མ་གི་ཤེས་ཤེས་ཙིག་ཙིག་རེད། གཅིག་ནི་དེ་རེད། རྒྱ་ཕྱི་ནང་ཀུན་གྱིས་ཡང་དེ་ལ་དོ་སྣང་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཡང་དེའི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་གི་བོད་མདོ་དབུས་ཁམས་གསུམ་མ་ཚད་ལས་ཀྱི་རྒྱ་ཕྱི་ནང་གི་བོད་རིགས་ཚང་མ་གི་ཡང་སྐྱིད་སྡུག་མཉམ་ཁུར་དེ་འདི་ནི་འདི་ལ་སེམས་ཁུར་དེ་སེམས་ཁྲལ་ཆེན་པོ་བྱེད་ཀྱི་འདུག་ལ། དངོས་སུ་འགྲོ་ཐུབ་མཁན་གྱི་ཡིན་ན་རོགས་རམ་ཐུབ་ཀྱི་ཡོད་རེད་ལ། དངོས་སུ་འགྲོ་མ་ཧྲ་མཁན་གྱི་ཡང་སེམས་བསམ་པ་དེ་བརྒྱ་ཆ་100་གི་དམའ་དོ་རེད། འདི་མ་ཚད་ལས་ཀྱི་ཅིག་དེ་ནི་དགའ་དགོན་པ་ཡིན་ན་བསྔོ་བ་སྨོན་ལམ་གསུང་རྒྱུ་འདྲ་དང་། དེ་ནས་ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཐམས་ཅད་ཡིན་ན་རོལ་དབྱངས་ཀྱི་དགོང་ཚོགས་ཡིན་ན་འདྲ། ཐད་གཏོང་ཡིན་ན་རེད། ད་དེ་ཚོ་ཚང་མ་སྒོ་བརྒྱབ་ནས་དངོས་གནས་ཀྱི་སྐྱིད་སྡུག་མཉམ་ཁུར་དང་། སྐྱིད་ཀྱི་རྟ་ཕོ་མཉམ་ཁུར་དང་སྡུག་གི་ཁོག་པ་མཉམ་ཁུར་བས་དེ་ལས། ད་དེ་ཚོ་ཚང་མ་ངེད་ཀྱི་དངོས་གནས་ཀྱི་དོན་འགྲུབ་ཅིག་རེད། དེ་ཚོ་ཧ་གོ་དགོས་རེད། ངེད་ཀྱི་གང་བྱུང་མང་བྱུང་གི་ཚང་མ་སྐྱོན་ཆ་ད་ལྟ་སྐྱོན་ད་ལྟ་བརྗོད་དུ་དགོས་ནས་འཇིག་རྟེན་འདིའི་ཁ་ནས་རྐང་པ་བཙུགས་ནས་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། ད་འདི་ཚོ་ད་ཧ་ང་ཚོ་གི་ཅིག་ཁྱེད་ཚོ་གི་ཚེ་དངོས་པོའི་སྟེང་ན་འདྲ་ནང་གི་བདག་ཉར་གི་ཐོག་དེ་ནི་ཅི་འདྲ་ཅིག་ཡག་པོ་ཅིག་ཅི་འདྲ་ཅིག་འཇིགས་པ་ཅིག་བཟོས་སྲིད། ང་འདྲ་བོ་ཅིག་ཡིན་སོང་ན་དངོས་གནས་ཀྱི་དེ་ཚོ་ལ་བརྒྱ་ཆ་100་གི་རྒྱབ་སྐྱོར། རྒྱབ་སྐྱོར་གྱི་ལས་ཀ་བཟང་ངན་གང་འདྲ་ཡིན་མི་ཡོང་གང་འདྲ་ཡིན་པ་ཧ་མ་གོ་དེ་ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་གནས་སྐབས་དང་དཀའ་ངལ་འདིའི་ཁྲོད་ནས་ང་ཚོ་འདི་འདྲ་ཅིག་མགོ་བོ་ཡར་ལ་ལངས་ནས་ཁྱེད་ཚོ་གི་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ་དེ་གནད་འགག་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་ངས་འདི་འདྲ་ཅིག་རེད་དྲན་གི་ཡོད། གཅིག་ནི་དེ་རེད། གཉིས་པ་གི་ཆ་དེ་ནི་ད་ཧ་གཞན་མ་མང་པོ་ཅིག་གིས་ཁྱོད་རང་མི་འགྲོ་ག་རེ་ཡིན་ཟེར་ནས་ང་ལ་བརྙན་མང་པོ་ཅིག་བསྐུར་གི་འདུག་ང་གཅིག་ནི་ས་ཐག་རིང་པོ་རེད། གཉིས་པ་གི་ཆ་ནས་མི་ཚེ་ས་དོན་དག་ཆེ་མ་རེད། དེ་ཡིན་ན་ཡང་ད་དེ་ལ་ཁོ་སེམས་བསམ་པ་གི་བརྒྱ་ཆ་100་གི་གངས་རི་ལྗོངས་ལ་མར་བསྡད་མཁན་ཅིག་དེ་འདྲ་ཅིག་ཡིན། དེ་ཡིན་སོང་རེད། ད་ད་ལྟ་གནད་དོན་མང་པོ་ཅིག་བསམ་བློ་འདི་མང་པོ་ཅིག་རྒྱ་ལས་ཡིན་ཆ་དེ་མ་རེད། དེ་ཡིན་ན་ཡང་ད་ད་ལྟ་ང་གི་ཡང་སེམས་བསམ་པ་གི་ཚུལ་དུ་འདི་ནི་རྒྱ་ནས་ནི་ཆེས་གྲགས་ཅན་གི་དགོན་པ་ཆེ་ཤོས་ཀྱི་རྩའི་ནང་ལོགས་ལ་དེ་ནི་བསྔོ་བ་དང་སྨོན་ལམ་གསུང་འདོན་དེ་འདྲ་ཅིག་ཞུ་ག་འགྲོ་གི་ཡོད་ཨ་ན། I like to be educated, but I'm so frustrated. Hello to my loneliness. I guess that ignorance is bliss. Take me back to before.